རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཨི་རན་གྱིས་རྒྱ་ནག་ནས་སྟབས་བདེ་གི་མེ་ཤུགས་འཕུར་མདའ་ད་མི་གི་ཕྲག་པའི་ཐོག་ལ་འཁྱེར་བྱས་རྒྱབ་ཆོག་ཡ་གི་ཨ་ནི་ཐག་ཉེ་པོ་དང་ཉེ་འཁོར་གྱི་དམག་ལ་ཧ་ཅང་བེད་སྤྱོད་ཆེན་པོ་ཡོད་བསྡད་པའི་རྒྱ་ནག་གིས་བཟོས་པའི་མེ་ཤུགས་འཕུར་མདའ་45ཡོད་པའི་གནས་ཚུལ་བཅས་རེད། ད་45པོ་དེ་ཌོ་ལར་ས་ཡ་60ནས་70སྤྲད་བྱས་ཉོས་ཡོད་པ། ཨ་ནི་ད་ལྟའི་གནས་ཚུལ་ཤེས་རྟོགས་བྱས་པ་བྱས་ན། ཨ་ནི་རྒྱ་ནག་ནས་པ་ཀི་སི་ཐན་བརྒྱུད་བྱས་ཨ་ནི་ཨི་རན་ཡར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཉེ་ཆར་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་ནག་ཡ་ཨ་ནི་ཨི་རན་ཡ་གོ་ལག་ཆ་བཙོང་ཡ་དང་སྤྲད་ཡ་དེ་འདྲ་གི་ལས་གཞི་བྱས་པ་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནས་བཤད་པ་རེད་དེ། ད་ད་ལྟའི་རོའི་ཊར་གསར་ཁང་གི་གནས་ཚུལ་བཀོད་པ་བྱས་ན་རྒྱ་ནག་གིས་བཙོང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་ནས་རྒྱ་ནག་གིས་བཟོས་པའི་Humanoid Robots ལབ་འདུག་ད་གང་ལྟར་མི་གི་ཁྱད་ཆོས་ཡོད་བསྡད་པའི་འཕྲུལ་ཆས་ཀྱི་མི་ལབ་ར་རོ་བོཊ། ད་གང་ལྟར་དེ་འདྲའི་གི་རིགས་དེ་ནི་ཨ་རི་ཡ་ཉོ་ཚོང་བྱས་མ་ཆོག་ཡ། གང་ལྟར་དེའི་གི་ཉོ་ཚོང་དེ་གི་ཨ་རི་ཡ་ནི་ད་ལྟའི་བདེ་འཇགས་ཀྱི་ཐོག་ནི་ཉེན་ཁ་ཆེན་པོ་འདུག་ཨ་ནི་དེའི་གི་ཉེན་ཁ་དེ་ང་ཚོས་ངོས་ལེན་བྱེད་ཐུབ་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་ཟེར་བ། ཁྱེད་ཚོ་གིས་རྒྱ་ནག་གིས་བཟོས་བཞག་པའི་མི་གི་ད་འཕྲུལ་ཆས། འཕྲུལ་ཆས་མི་ལབ་དགོས་རེད་པས། གང་ལྟར་ད་དེ་འདྲའི་རིགས་དེ་ཨ་ནི་རྒྱ་ནག་གི་ཅ་ལག་ཨ་རི་ཡ་བདེ་འཇགས་ཀྱི་ཆེད་དུ་ག་རེ་འཛུགས་སྐྲུན་གྱི་བདེ་འཇགས་ཀྱི་ཆེད་དུ་ད་གང་ལྟར་བཙོང་མ་ཆོག་ཡ་དེ་འདྲའི་གི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་གི་གཞུང་ཚབ་པས་ཀྱིས་ཨ་ནི་ཨ་རི་གིས་འདི་ལྟར་ལག་བསྟར་བྱས་པ་ཡིན་ན་འདི་ལ་ང་ཚོས་ལན་འདེབས་དང་ནི་བརྡ་ལན་ལབ་དགོས་རེད་པ་གཅིག་མཚུངས་སློག་གི་ཡིན་ཟེར་བྱས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་དེ་ཕྱོགས་གཉིས་ཀ་གི་ཁེ་ཕན་ལ་གནོད་སྐྱོན་ཆེན་པོ་ཡོང་གི་རེད་ཟེར་ནས་སྡིགས་ར་བཏང་ཡོད་པ་དང་། ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཡིན་ན་ད་ལྟའི་ཨ་རི་གིས་རྒྱ་ནག་ཡ་སྡང་ཟུག་བྱེད་ཡ་དེ་ནི་མ་འོངས་པ་ཨ་རི་ཡ་ནི་དོ་ས་དེ་གི་ད་ག་ལོར། འབྲས་བུ་འདྲ་བོ་མ་སོང་ན་སྨིན་གྱི་རེད་ཟེར། ཨ་རི་ཡ་དེ་གི་ན་ཟུག་དེ་རྒྱབ་ཀྱི་རེད་ད་ཟེར་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་ད་ལྟའི་མའོ་ནིང་གིས་བཤད་བྱས་པ་བྱས་ན་ནི་རྒྱ་ནག་གི་ངོས་ནས་ཨ་རི་གི་དེ་འདྲའི་གི་བཀག་སྡོམ་དེ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཁ་གཡོག་བྱས་ལས་ཀ་བྱས་པ་དེ་ནི་མཐའ་གཅིག་ཏུ་ངོས་ལེན་བྱེད་ཀྱི་མེད་ཟེར། ང་ཚོས་ཀྱི་དེ་ལ་དགག་པ་བྱེད་ཀྱི་ཡོད། གང་ལྟར་ད་ལྟའི་གི་དེ་རྒྱ་ནག་གི་འཕྲུལ་ཆས་ཀྱི་ཡར་ཐོན་ཡ་ནི་རྐང་བཙུགས་ནས་ལྡིར་ནས་ལས་ཀ་བྱས་པ་རེད་ཟེར་བཤད་པའི་གནས་ཚུལ་གཅིག་དང་། ཨ་རི་དང་རྒྱ་ནག་གཉིས་དངོས་སུ་འགྲན་བསྡུར་བྱས་པའི་ཐོག་ནས་ཚོང་གི་ཐོག་ནས་རེད། ད་ག་ནང་བཞིན་འཛམ་གླིང་གོ་ལའི་ཚོང་རེད། ནི་འཕྲུལ་ཆས་གོ་ལག་ཆ། ཨ་ནི་ད་ལྟའི་AIཚང་མ་ང་ཚོ་འགྲན་བསྡུར་བྱས་ནས་འགྲན་བསྡུར་གཙང་མ་བྱས་ནས་འགྲོ་ཡ་རེད་མ་གཏོགས་གནོན་ཤུགས་སྤྲད་ནས་འགྲོ་ཡ་ཡོད་མ་རེད་ལབ་བྱས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་མེ་ཊ་གི་སྦྱིན་བདག་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་ཝ་ཊི་སི་ཨེབ་ཀྱི་སྦྱིན་བདག་མཱག་ཛེ་ཀར་བྷར་གྱིས་ཁ་སང་དུ་ཨ་རི་གི་གསར་ཁང་ཕ་ནན་ཤལ་ཊའིམ་སི་ལ་ཡིན་ན་བཀོད་ཡ་བྱས་པ་བྱས་ན། ཨ་རིའི་གཞུང་ནས་རྒྱ་ནག་གི་AIབཀག་ཡ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་བ། གལ་སྲིད་རྒྱ་ནག་མཉམ་དུ་འགྲན་བསྡུར་བྱེད་དགོས་ཡོད་ན་རྒྱ་ནག་གིས་ཅ་ལག་ག་རེ་བཟོ་གི་འདུག་དེ་ཡ་ཁ་གཏད་དང་གདོང་ལེན་བྱས་བྱས་འདྲ་འདྲ་བཟོས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ནི་ཨ་རི་གིས་གཅིག་བཟོས་ནས་རྒྱ་ནག་གིས་བཟོས་བཞག་པ་དེ་ཚོ་བཀག་སྡོམ་བྱས་ནས་བསྡད་པ་ན་མ་འོངས་པ་ང་ཚོ་གྱོང་ཁ་ཆེན་པོ་ཐོབ་ཀྱི་རེད་ཟེར་ནས་ད་གང་ལྟར་གྱོང་ཕོག་གི་རེད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཅི་ཅི་གནས་ཚུལ་ཅི་ནུ་མི་འདྲ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཨ་རིའི་གྲོས་ཚོགས་ནང་ལོགས་ཡ་ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཀ་ལི་ཧྥོར་ནི་ཡ་ནས་ཡིན་བསྡད་པའི་སེ་ནེ་ཊར་ཨ་ལེག་སི་ཕ་ཌི་ལི་ཡ་ལབ་ཚོ་ཁོ་རང་གིས་ཁྲིམས་འཆར་གསར་པ་འཁྱེར་སླེབས་ཀྱི་ཡོད་པ་འདྲ། ད་ཁོ་རང་གི་ཁྲིམས་འཆར་གསར་པ་དེ་ཨ་རིའི་ནང་ལོགས་ཡ་ནི་ད་ཡོང་བྱས་ཨ་རིའི་ནང་ལོགས་ཡ་ལོ་7ལས་མང་ང་བསྡད་ཡོད་པ་ཡིན་ན། ཨ་ནི་ཨ་རི་གི་ད་ལྟའི་Permanent Resident ལབ་ད་PRལབ་འདུག་ད་འདི་རག་དགོས་ཀྱི་རེད་ཟེར་བ། གང་ལྟར་ད་ལྟའི་ཨ་རི་ཁོ་རང་ཚོའི་ཁ་སྐད་ལ་Green Card ལབ་ནས་ད་ཤོག་གུ་ལྗང་གུ་རག་ཡ་གི་དེའི་ཐོག་ལ་ནི་འདུག་སེ་འབད་བརྩོན་བྱས་ཡོད་པའི་གནས་ཚུལ་བཅས་རེད། གང་ལྟར་ཁྲིམས་འཆར་དེ་འགྲོ་ཐུབ་པ་ཡིན་ན་ཨ་ནི་རྒྱ་གར་ནས་ཡོང་བཞག་པའི་H1Bགི་བི་ཟ་རེད། ད་ནང་བཞིན་ད་ཨ་རི་ལ་ཅིག་རྒྱུན་རིང་པོ་བསྡད་མྱོང་མྱོང་གི་མི་དེ་ཚོ་ཡ་ནི་ཁེ་ཕན་ཆེན་པོ་གཅིག་ཡོང་གི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ནས་ད་ད་ལྟའི་རྩ་བའི་སྲིད་འཛིན་ཀྲམ་གྱིས་དམ་པོ་ཧ་ཅང་བྱས་བསྡད་པའི་ཐོག་ལ་ཡང་ཁྲིམས་འཆར་འདི་འདྲ་ཅིག་འཁྱེར་ཡོང་ཡ་དེ་ཡ་མཚན་གྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནི་ཨོ་སི་ཀྲི་ལི་ཡ་གི་དྲ་རྒྱ་བདེ་འཇགས་དང་འབྲེལ་བའི་ཐོག་ནས་ཞིབ་འཇུག་སྤེལ་གྱི་ད་ལྟའི་ང་ཚོའི་གསར་འགྱུར་བཤད་བསྡད་ས་གི་ཊེ་ལི་གྷི་རམ་གྱི་དྲ་ཚིགས་ཡ་སྐྱོན་བརྗོད་བྱས་བྱས། གང་ལྟར་ཊེ་ལི་གྷི་རམ་གྱི་དྲ་ཚིགས་ནང་ལོགས་ཡ་ཁ་སང་སྔོན་མ་ཨོ་སི་ཀྲི་ལི་ཡ་གི་ནང་ད་གང་ལྟར་འདུག་ས་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་དང་འབྲེལ་བའི་ཐོག་ནས་བརྙན་ཐུང་ཁག་ཅིག་བཞག་ཡོད་པ་སྤེལ་ཡོད་པ། དེ་འདྲའི་གི་ནག་ཉེས་ཐོག་ནས་ཁྲིམས་གཏུག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཁོ་རང་ཚོ་གིས་བཤད་བྱས་བྱས་ན་ད་ལྟའི་ཁྱེད་རང་ཚོ་གི་ད་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་པ་ཡིན་ཙང་། འདི་བརྙན་ཐུང་དེ་ཚོ་མར་ཚང་མ་ཕྱིར་འཐེན་བྱས་ཟེར། དེ་མིན་ན་ང་ཚོ་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་གལ་སྲིད་ཁྲིམས་གཏུག་བྱས་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་གི་གཞུང་ཐོབ་པ་ཡིན་ན། ཨ་ནི་ཊེ་ལི་གྷི་རམ་ལ་ཉེས་ཆད་དེ་ཌོ་ལར་ཨོ་སི་ཀྲི་ལི་ཡ་ཌོ་ལར་ས་ཡ་54། ཨ་ནི་ཨ་རི་ཌོ་ལར་ཡིན་ན་ཌོ་ལར་ས་ཡ་38་ཀྱི་ཉེས་ཆད་ཕོག་སྲིད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ཊེ་ལི་གྷི་རམ་གྱི་སྦྱིན་བདག་ལབ་རེད། ཁོ་རང་ཚོ་གིས་ན་འདི་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ཟེར། ང་ཚོ་ཁྲིམས་ཁང་ལ་འགྲོ་གི་ཡིན། གང་ལྟར་ང་ཚོའི་ངོས་ནས་ནི་ད་ལྟའི་2026་དང་25འི་བར་ཡ། འཇིགས་སྐུལ་རིང་ལུགས་པ་དེ་གི་བྱ་སྤྱོད་དང་འབྲེལ་བའི་ཐོག་ནས་བརྙན་ཐུང་ཆ་ཚང་གཅིག་མར་ཕྱིར་འཐེན་བྱས་པ་ཡིན་ཟེར་བ། ད་ལྟའི་ཆ་ནས་དེ་འདྲའི་ཕྱིར་འཐེན་མ་བྱས་པ་དང་བཞག་བཞག་པ་དེ་འདྲ་བྱུང་མེད་ཟེར་ད་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཡིན་ནའི་ཨོ་སི་ཀྲི་ལི་ཡ་གིས་བཤད་བྱས་པ་བྱས་ན་2025འི་ནང་བརྙན་ཐུང་ཁག་12་ཅིག་ཁོ་ཚོས་ཀྱི་ཟུར་ལ་བཞག་ཡོད་ཟེར། དེ་ཚོ་ཚང་མ་ནི་ད་ལྟའི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་སྤེལ་བ་དང་ཨ་ནི་སྤེལ་མཁན་ཡང་སེམས་ཤུགས་སྤར་ཡ་དང་དེ་འདྲས་ཀྱི་འབྲེལ་བ་ཆགས་ཀྱི་འདུག་ཟེར་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནི་བྱང་ཀོ་རི་ཡ་གི་ད་ལྟའི་དམག་གི་འགོ་ཁྲིད་ཅིག་ད་ཁ་སང་དམག་མི་ཚང་མའི་མདུན་ལ་དམར་གསོད་བཏང་པའི་གནས་ཚུལ་བཅས་རེད་ཤག་ད་ཁོ་རང་དམར་གསོད་བཏང་ཡ་གཙོ་བོ་དེ་ཁོ་རང་གི་ད་ལྟའི་དམག་མི་ལ་ཆེད་མངགས་དུ་བཞག་བཞག་པའི་འབྲུ་རིགས་དེ་འདྲ་ཁག་ཅིག་ད་ལྐོག་ཟ་རེ་ཟུང་བྱས་པ། ད་འབྲུ་རིགས་དེ་འདྲ་ནང་ཨོ་རེ་ན་རེ་འདྲའི་གྲོ་ག་རེ་ཡིན་པ་ད་རྐུ་མ་བརྒྱབ་པའི་ནག་ཉེས་ཀྱི་འོག་ནས་ཁོ་རང་དམར་གསོད་བཏང་ཡོད་པ། ཁོ་རང་ཡང་མེ་མདའ་བརྒྱབ་མཁན་དེ་གིས་ནི་ད་མི་ཚང་མའི་མདུན་ནས་མེ་མདའ་བརྒྱབ་བྱས་གང་ལྟར་ཁོ་ལ་མིག་ཅིག་མ་ལྟ་བ་བྱས་ཁོ་རང་ཕར་ཕྱིན་ཡོད་པ་དང་། ནི་ད་ལྟའི་བྱང་ཀོ་རི་ཡ་གི་དམག་དཔོན་གྱིས་ནི་དམག་མི་གི་ད་ལས་སྣེ་ཚང་མ་ཡ་ནི་ལྐོག་ཟ་རེ་ཟུང་བྱས་ཏེ་མཐའ་གཅིག་ཏུ་མཚམས་འཇོག་བྱས་མ་གཏོགས་ནི་ད་སྲོག་ལ་ཉེན་ཁ་ཡོད་པ་དེ་འདྲས་ཀྱི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་གསལ་བསྒྲགས་བྱས་ཅིག་ཡ་ད་ཁ་སང་ཨ་རི་གི་རྒྱ་མཚོ་གཅིག་གི་ནང་ལོགས་ཡ་ད་གང་ལྟར་གཞོན་སྐྱེས་གཅིག་གིས་སྤུ་གུ་ཆུང་ཆུང་ཅིག་རྒྱ་མཚོའི་ནང་ལྡིང་འགྲོ་བྱས་པའི་སྐབས་སུ་སྲོག་སྐྱོབ་པའི་བརྙན་ཐུང་དེ་འདྲ་ཅིག་དྲ་ཐོག་ལ་ཕྱིན་བྱས་ཨ་རིའི་ནང་ལོགས་ནས་བསྟོད་བསྔགས་ཆེན་པོ་རག་ཡོད་པ་དང་། ཨ་ནི་སྲིད་འཛིན་ཀྲམ་གྱིས་ནི་ཁོ་རང་ཡ་རྒྱལ་ཁབ་ཀྱི་གཟེངས་རྟགས་ནི་འདི་ད་གཙོ་བོ་ཁ་ལོ་དཔའ་བློ་ཁོག་དང་འབྲེལ་བའི་ཐོག་ནས་མི་ཡི་སྲོག་བསྐྱབས་པ་ཡིན་ཙང་ཨ་ནི་འདི་གི་གཟེངས་རྟགས་དེ་ཁོ་རང་ཡ་ཕུལ་ཡ་གི་འདུག་ཟེར་གསལ་བསྒྲགས་སྤེལ་བའི་གནས་ཚུལ་བཅས་རེད་ཤག་དེ་ནི་ཨི་རག་དང་ཏུར་ཀི་གི་བར་ཡ་ད་ཁ་སང་ཚོང་གི་ཐོག་ནས་ཌོ་ལར་བི་ལིན་15་གི་ཚོང་འབྲེལ་གན་རྒྱ་ལམ་ཁ་ཡར་རྒྱས་བཏང་ཡ་ད་དེ་འདྲའི་གི་གན་རྒྱ་བཞག་ཡོད་པ་རེད། ད་འདིའི་སྐབས་སུ་ཡིན་ན་ད་ལྟའི་ཨི་རག་གི་སྲིད་འཛིན་ཨ་ནི་ཨ་ལི་ཨལ་ཛ་དི་ངོ་ཚ་པོ་ཆགས་ཡོད་པའི་གནས་ཚུལ་བཅས་རེད་ཟེར། ཁོ་རང་ད་ཆགས་པའི་རྒྱུ་མཚན་དེ་ལམ་ཁ་བཟོས་དང་འབྲེལ་བའི་ཐོག་ནས་གན་རྒྱ་བཞག་གི་ཡོད་པ་ཡིན་ཙང་ཨི་རག་གི་ད་ལྟའི་ལམ་ཁ་གི་བློན་ཆེན་ཨ་ནི་ཝ་ཧབ་ཨལ་ཧུ་ས་ནི་ལབ་ཏེ་ཁོ་རང་གི་མཚན་རྟགས་བཀོད་མེད་པ། མ་བཀོད་ཡ་དེ་ཁོ་རང་ཡང་འདུག་སེ་ཨི་རན་ཡ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་དེ་ངེས་དང་། ཏུར་ཀི་དེ་ད་ལྟའི་ཨ་རི་དང་ནེ་ཊོ་གི་མཐུན་ཕྱོགས་ཡིན་པ་ཡིན་ཙང་ཁོ་རང་གི་ད་ཁ་ལོ་རྣམ་འགྱུར་སྟོན་ཡ་གི་ཆེད་དུ་མཚན་རྟགས་མ་བཀོད་པའི་གནས་ཚུལ་བྱུང་ཡོད་པ་འདྲ། ཡིན་ནའི་ད་ལྟའི་ཁོ་རང་ཚོ་གི་བཤད་བྱས་པ་ཡིན་ན་ཁོ་རང་ཡ་ཐད་ཀར་ཁ་པར་བརྒྱབ་བྱས་ནི་ཁོ་རང་གི་མཚན་རྟགས་དགོས་ཀྱི་རེད་ལབ་བྱས་ད་གང་ལྟར་བཀའ་མངགས་བཏང་ཡོད་ལབ་བྱས་ཨི་རག་གི་སྲིད་བློན་གྱིས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཅི་བྱས་དམག་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨི་རན་གྱི་ཕྱི་སྲིད་བློན་ཆེན་ཤཱ་ཧིད་ཨར་བྷཱས་ཨར་ཀ་ཆི་གིས་བཤད་བྱས་པ་ཡིན་ན་ཉེ་ཆར་དུ་ས་ཡུཀ་རེན་གྱིས་ཨི་རན་གྲུ་གཟིངས་གཅིག་ལ་དུ་ས་མེ་སྒྱོགས་བརྒྱབ་པའི་གནས་ཚུལ་བྱུང་བ་རེད། ད་དེ་རྐང་བཙུགས་ནས་བརྒྱབ་པ་མ་ཡིན་པ། ཨ་ནི་ད་གོ་བ་ནོར་བ་ལབ་རེད། མི་སི་ཨན་ཌར་སི་ཊེན་ཌི་བྱས་ནས་ཆགས་པ་རེད་ཟེར་ནས་ངོས་ལེན་བྱས་སོང་། ཨ་ནི་མ་འོངས་པ་ནི་དེ་འདྲའི་གི་ལས་གཞི་མ་ཡོང་ཡག་གི་ནི་དུ་གསལ་བསྒྲགས་བྱས་ཡོད། གང་ལྟར་ང་ཚོའི་རྒྱལ་ཁབ་དང་ང་ཚོའི་མི་སེར་གྱི་ཐོག་ལ་མེ་ཤུགས་འཕུར་མདའ་དང་དེ་འདྲའི་གི་ད་གནོད་སྐྱོན་སྐྱེལ་བ་ནི་འདི་ལ་ང་ཚོ་ཨི་རན་གཞུང་གིས་ལན་འདེབས་དྲག་པོ་གནང་གི་རེད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཡུཀ་རེན་ཕྱི་སྲིད་བློན་ཆེན་གྱིས་ཨི་རན་ཡ་ནི་དུ་ནན་པོ་བྱས་ནས་བཤད་ཡ། ར་ཤི་ཡ་ལ་གོ་ལག་ཆ་སྤྲད་ཡ་གི་ལས་གཞི་དེ་རྩ་ནས་མ་བྱེད་རོགས་བྱས་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཧྥོག་སི་གསར་ཁང་བརྒྱུད་ནས་བཤད་བྱས་པ་ཡིན་ན་ཁོ་རང་གིས་ཨི་རན་གྱི་ཐོག་ལ་དམག་ཤུགས་ཆེན་པོ་རྒྱབ་ཀྱིན། ནན་པོ་རྒྱབ་མཁན་ཁོང་ཚོ་གི་ད་ཉེ་ཆར་དུ་ཨི་རན་གྱིས་ཨ་རི་ཐོག་ལ་གློ་བུར་དུ་བརྒྱབ་པ་རེད་པ། དེ་ཡ་བརྡ་ལན་ང་ཚོའི་གྲ་སྒྲིག་ཨང་གསར་བྱས་ནས་སློག་ཆོག་ཆོག་ཡོད་ལབ་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་ད་ལྟའི་Strait of Hormuz གི་གྲུ་གཟིངས་འགྲོ་ལམ་དེ་ད་ཨི་རན་རྒྱལ་ཁབ་གཅིག་གིས་དབང་སྒྱུར་བྱས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ཨོ་མན་གྱིས་ནི་ཁོ་རང་ཚོ་དེའི་ནང་ལོགས་ཡ་ཆ་ཤས་ལེན་བྱས། ཨོ་མན་དང་ཨི་རན་གཉིས་ཟུང་འབྲེལ་གྱི་ཐོག་ནས་ནི་ད་ལྟའི་Strait of Hormuz གྲུ་གཟིངས་འགྲོ་སའི་འགྲོ་ལམ་ཡ་ཨ་ནི་དུ་ཇུས་གཏོགས་བྱས་ཀྱི་ད་རེ་སྐུལ་ཡང་ཡང་བཏོན་ཡོད་པ་རེད། ནི་ཨི་རན་གྱིས་མཐའ་གཅིག་ཏུ་དགག་པ་བརྒྱབ་བྱས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཁ་སང་ཨི་རན་གྱི་མི་མེད་གནམ་གྲུ་drone གྱིས་ད་ལྟའི་ཨི་ཇིབ་ལ་ཡོད་བསྡད་པའི་ཨ་རི་གི་གྲུ་གཟིངས་ནང་སྣུམ་བཞག་ས་དེ་འདྲའི་གི་ད་གྲུ་གཟིངས་ཆེན་པོ་གཅིག་ཡ་གཏོར་སྐྱོན་བྱུང་བྱས། ཨ་ནི་མེ་ཆེན་པོ་འབར་བྱས་དཀའ་ངལ་འཕྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་མེ་ཆེན་པོ་བྱུང་བྱས་ཉེ་འཁོར་གྱི་གྲུ་གཟིངས་ཁག་ཅིག་ལ་ཡང་གནོད་སྐྱོན་བཏང་ཡས་ཀྱི་ཉེན་ཁ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་འཛམ་གླིང་དམག་འཁྲུག་ཁག་དང་འབྲེལ་བའི་གནས་ཚུལ་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་ས་ཀུ་ཝེད་ཀྱི་བདེ་སྲུང་བློན་ཆེན་གྱིས་བཤད་བྱས་པ་བྱས་ན། སྤྱི་ཟླ་7པའི་ཚེས་30རེས་གཟའ་ཕུར་བུ་ཡ་ཨི་རན་གྱིས་མེ་ཤུགས་འཕུར་མདའ་བརྒྱབ་བྱས་ད་ལྟའི་ཀུ་ཝེད་ཀྱི་ས་ཆ་གཅིག་ཡ་གཏོར་སྐྱོན་ཆེན་པོ་བྱུང་ཡོད་པ། དེའི་ནང་ལོགས་ནས་ཁང་པ་གཅིག་ལ་གཏོར་སྐྱོན་བྱུང་བ། དེའི་ཁང་པ་དེ་ཡིན་ན་རྒྱ་མི་གི་བཟོ་གྲྭ་གཅིག་གི་ད་ལས་ཁུངས་དང་བཟོ་གྲྭ་ཆགས་བསྡད་ཀྱི་ཡོད་པ། དེའི་ནང་ལོགས་ཀྱི་ལས་བྱེད་གཅིག་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་ད་ལྟའི་རྒྱ་ནག་གི་བཟོ་གྲྭ་དེའི་གི་ཁང་པ་དང་ལས་བྱེད་ཡ་རྨས་སྐྱོན་དང་ད་དེ་འདྲའི་གི་གནས་ཚུལ་ཚབས་ཆེན་ཕོག་ཡོད་པའི་གནས་ཚུལ་གཅིག་དང་། ཀུ་ཝེད་སྲིད་གཞུང་གིས་ན་ཡང་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་བདེ་འཇགས་ཀྱི་ཆེད་དུ་བརྡ་ལན་དང་འདི་ལ་ཅིག་ཁ་ལོར་ད་ལན་འདེབས་ལབ་དགོས་རེད། འོ་ན་ཅིག་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་སའུ་ཏི་ཨ་རི་བི་ཡ་གི་བདེ་སྲུང་བློན་ཆེན་རྒྱལ་སྲས་ཁ་ལ་ཏིན་བིན་སི་ལམ་དུ་ཨ་རི་ཡ་ཕྱིན་བྱས་ནི་ཨ་རིའི་སྲིད་འཛིན་ཀྲམ་ཐུག་ཡོད་པ་དང་། ནི་ཁོ་རང་གིས་མུ་མཐུད་ནས་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་ཡང་ཐུག་ཡས་ཀྱི་འཆར་གཞི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཉེ་ཆར་དུ་ཨ་རི་དང་སའུ་ཏི་ཨ་རི་བི་ཡ་གཉིས་ཀྱིས་ཨི་རན་གྱི་ཁ་ལོ་མཐུན་ཕྱོགས་ཡིན་བསྡད་པའི་ད་ལྟའི་ཨི་རག་ནང་ལོགས་ཡ་ད་དམག་གི་རུ་ཁག་གཅིག་གི་ཐོག་ལ་དམག་བརྒྱབ་བྱས་ལས་གཞི་སྤེལ་བ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་འདིའི་གི་ལས་གཞི་དེ་ལེགས་གྲུབ་བྱུང་བའི་རྗེས་ལ་ནི་སའུ་ཏི་གི་བདེ་སྲུང་བློན་ཆེན་ཨ་རི་ཡ་ཕྱིན་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནི་ཨི་རན་གྱིས་བཤད་བྱས་པ་བྱས་ན་ཁོ་རང་ཚོ་གི་ད་ལྟའི་རེས་གཟའ་ཕུར་བུ་ཡ་ཁ་སང་དུ་ཇོར་ཌན་ལ་ཡོད་བསྡད་པའི་ཨ་རི་གི་དམག་སྒར་ཨལ་ཛེ་ཁ་ར་ཨེར་བེ་སི་དང་ཀུ་ཝེད་ལ་ཡོད་བསྡད་པའི་ཨ་རི་གི་དམག་སྒར་ཨ་ལི་ཨལ་སལ་མན་བེ་སི་ལ་གཏོར་སྐྱོན་བྱས་པ་ཡིན་ཟེར་བ། གང་ལྟར་ཁོ་རང་ཚོ་གིས་ད་ལྟའི་ཇོར་ཌན་ཡ་གཏོར་སྐྱོན་བྱས་པའི་སྐབས་སུ་ཨ་རི་གི་ད་ལྟའི་ད་དམག་གི་གནམ་གྲུ་F-35གསུམ་ལ་ནི་དུ་སོ་གཏོར་སྐྱོན་དང་ད་དུ་སོ་བྱས་པ་ཡིན། ད་ནང་བཞིན་ནི་ཕ་གིའི་ཨ་རི་གི་དམག་མི་དེ་འདྲའི་ཁག་ཅིག་གི་ཚེ་སྲོག་ཤོར་བ་དེ་འདྲའི་བྱུང་ཡོད་ཟེར་ནས་བཤད་བསྡད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཀུ་ཝེད་ཀྱི་ཐོག་ལ་ནི་ཁོ་རང་ཚོ་གི་ད་ལྟའི་ཨ་རི་གི་དམག་སྒར་ལ་ཡང་ནི་དུ་སོ་མི་མེད་གནམ་གྲུ་བཏང་བྱས་ནི་ཕ་གིའི་གི་ཡང་ཅིག་དམག་གི་དེ་འདྲའི་སྣུམ་བླུག་མཁན་གྱི་ད་མོ་ཊ་དེ་ཚོ་ལབ་ར་དེ་འདྲའི་ཁག་ཅིག་ལ་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནི་ད་ལྟའི་སའུ་ཏི་ཨ་རི་བི་ཡ་གིས་ཡང་དཔུང་སྒྲིག་བྱས་པའི་ཐོག་ནས་རྒྱལ་ཁབ་43སྐོང་བྱས་ཚོགས་འདུ་བཅས་ཚོགས་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་མགྲོན་འབོད་བྱས་པ་བྱས་ན་རྒྱལ་ཁབ་51སྐད་བཏང་ཡོད་པ། ད་གང་ལྟར་འདིའི་ནང་ལ་43གྱི་ཆ་ཤས་ལེན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་འདུག་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་མང་པོ་ཅིག་དང་། ཨ་ནི་ད་ལྟའི་དེའི་ཉེ་འཁོར་གྱི་ཁ་ཆེ་ལུང་པའི་འཐུས་མི་ཁག་ཅིག་ཡོང་བྱས། ད་འདི་གཙོ་བོ་ད་ལྟའི་སའུ་ཏི་ཨ་རེ་བི་ཡ་གི་གྲུ་གཟིངས་ཀྱི་འགྲོ་ལམ་ཐོག་ལ་ད་བདག་དབང་དེ་ད་ལྟའི་ཆ་ནས་ན་ཨི་རན་གྱི་ཕྱོགས་གཅིག་ནས་ཟིན་བསྡད་པ་དང་། ཨ་ནི་མ་གི་བ་ནི་ཡེ་མེན་གྱིས་ཟིན་བསྡད་པ། ད་དེ་འདྲའི་གི་ཐོག་ནས་ད་ལྟའི་རྒྱལ་སྤྱིའི་གི་མཚོ་གི་འགྲོ་ལམ་དེ་ཨ་ནི་རྒྱལ་སྤྱི་ལ་བདག་དགོས་པ་མ་གཏོགས་ད་རྒྱལ་ཁབ་གཅིག་གིས་དབང་སྒྱུར་བྱས་ནས་འགྲོ་ཡ་མེད་པ་དེ་འདྲའི་གི་ཐོག་ནས་བཀའ་མོལ་གནང་བྱས། གང་ལྟར་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ལྟའི་གྲུ་གཟིངས་འགྲོ་སའི་འགྲོ་ལམ་དེ་ད་ཅིག་བརྟན་པོ་དང་ཨ་ནི་བདེ་འཇགས་ཡོང་ཡ་གི་ཐོག་ལ་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཕོ་ལན་གྱི་སྲིད་བློན་ཌོ་ནལ་ཊ་སི་ཀིས་བཤད་བྱས་པ་བྱས་ན། ཉེ་ཆར་དུ་ར་ཤི་ཡ་གིས་བརྒྱབ་བཞག་པའི་ཡུཀ་རེན་གྱི་ཐོག་ལ་བརྒྱབ་པའི་མེ་ཤུགས་འཕུར་མདའ་གཅིག་ཨ་ནི་དུ་སོ་ར་ཤི་ཡ་གི་ས་མཚམས་ནས་མར་ཡུཀ་རེན་གྱི་ས་མཚམས་ནས་ པོ་ལན་ནང་ལོགས་ཡ་ཀི་ལོ་མི་ཊར་100་གི་ནང་ལོགས་ཡ་འཛུལ་བྱས་འཐོར་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟའི་པོ་ལན་གྱི་གནས་ཚུལ་དེ་གི་ཐོག་ལ་ཞིབ་འཇུག་བྱས་བྱས་གང་ལྟར་བརྟག་དཔྱད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཨ་ནི་ཁོ་རང་ཚོ་གིས་བཤད་བྱས་བྱས་ན་ད་ཉེ་ཆར་དུ་ར་ཤི་ཡ་གིས་ཡུཀ་རེན་གྱི་ཐོག་ལ་མེ་ཤུགས་འཕུར་མདའ་དེ་འདྲའི་ཐག་རིང་པོ་དང་མགྱོགས་པོ་འགྲོ་མཁན་གྱི་དེ་འདྲའི་ཁག་ཅིག་བརྒྱབ་བྱས་ཡང་མི་བརྒྱད་ཀྱི་ཚེ་སྲོག་ཤོར་ཡོད་པ་དེ་འདྲ་གི་གནས་ཚུལ་བཅས་བཤད་ཀྱི་འདུག་གང་ལྟར། ད་ལྟའི་པོ་ལན་གྱི་ད་ཁོ་རང་ཚོ་གི་རྒྱལ་ཁབ་བདེ་འཇགས་ཀྱི་ཆེད་དུ་གྲ་སྒྲིག་ཨང་གསར་བྱས་བྱས་ཨ་ནི་ཉེ་འཁོར་གྱི་དམག་སྒར་དེ་ཚོ་ཡིན་ན་གྲ་སྒྲིག་བྱས་ཡོད་ནི་དེ་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ཨ་རི་གིས་ཡང་མཐུན་འགྱུར་བྱས་བཞག་པའི་ད་ལྟའི་གནམ་དམག་གི་གནམ་གྲུ་ཁག་ཅིག་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་པའི་གནས་ཚུལ་བཅས་རེད་ཤག་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཨན་ཌྲི་ཡ་ཤི་བར་གྱིས་བཤད་བྱས་བྱས་ན། ར་ཤི་ཡ་གིས་ཨ་ནི་ད་ལྟའི་KH-101གི་མེ་ཤུགས་འཕུར་མདའ་དེ་ཉེ་ཆར་མང་པོ་བརྒྱབ། གནས་ཚུལ་ཅི་འདྲ་མི་འདྲ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མིན་ནེ་ཏན་ཡ་ཧུ་ཨ་རི་ཡར་འཚམས་གཟིགས་ཐེབས་པ་དང་། དེ་ནས་ཨ་རི་གི་ད་ལྟའི་ཧྥོག་སི་གསར་ཁང་གི་བཅར་འདྲི་ཡར་ལན་འདེབས་བྱས་པའི་ནང་ལོགས་ནས། ཨ་ནི་ད་ལྟའི་དྲི་བ་གཅིག་གི་ནང་ལོགས་ཡ་ད་ཉེ་ཆར་དུ་International Criminal Court རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་ཁོ་རང་ཡར་ཁྲིམས་ཆད་ཕོག་ཡོད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས། ཁོ་རང་ད་ལྟའི་International Criminal Court གི་མངའ་ཁོངས་ལ་ཡོད་བསྡད་པའི་རྒྱལ་ཁབ་སུ་འདྲ་ཅིག་ནང་ལོགས་ལ་ཁོ་རང་སླེབས་པ་ཡིན་ན་འཛིན་བཟུང་བྱས་ཆོག་ཡ་གི་བཀའ་རྒྱ་བཏང་བ་དེ་གི་གདོང་ལེན་བྱེད་ཚུལ་དང་འབྲེལ་བའི་ཐོག་ནས། ད་ལྟའི་ཨི་ཟི་རེལ་གྱི་ད་ལྟའི་Israel Special Force ལབ་ནས་དམག་གི་རུ་ཁག་ཡོད་ཟེར། ང་རང་གི་རྒྱབ་ལ་གྲ་སྒྲིག་བྱས་ཙང་གི་ང་རང་ག་པར་འགྲོ་བ་ཡིན་ན་ནི་ད་ལྟའི་ཨི་ཟི་རེལ་དམག་གིས་ཁོ་རང་ཡར་སྲུང་སྐྱོབ་བྱེད་ཀྱི་ཡོད་པའི་གནས་ཚུལ་བཤད་དང་འབྲེལ་བྱས། ངས་ལོ་5་གི་རིང་ཨི་ཟི་རེལ་གྱི་སྲིད་བློན་ལས་ཀ་འདི་བྱས་པ་རེད་ཟེར། འདིའི་ནང་ལོགས་ཡ་ནི་ངས་ཀྱི་གྲ་སྒྲིག་ཨང་གསར་བྱས་ཡོད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད། དེ་ཤ་རྩ་བའི་2024གི་སྤྱི་ཟླ་11ནང་International Criminal Court གིས་ཁྲིམས་ཐག་བཅད་བྱས་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མིན་ནེ་ཏན་ཡ་ཧུ་དང་བདེ་སྲུང་བློན་ཆེན་ཡོ་ཧ་གོ་ལོད་གཉིས་ལ་ནི་འདུག་སེ་ད་རྒྱལ་ཁབ་ག་པ་ལ་འགྲོ་བ་ཡིན་ན་འཛིན་བཟུང་བྱས་ཆོག་ཡ་གི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཧྥ་རན་སི་གི་མཚོ་དམག་གི་ཁ་ལོ་བ། གནམ་གྲུ་གི་དེ་འདྲའི་ཁ་ལོ་བ་གཅིག་གིས་ནི་ཉེ་ཆར་རྒྱ་གར་གནམ་དམག་གི་གནམ་གྲུ་ལས་ནི་རྒྱ་ནག་གི་གནམ་གྲུ་ཡག་ག་འདུག་ཟེར་ནས་བསྟོད་བསྔགས་བྱས་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱས་ཡོང་དུས། གང་ལྟར་ཁོ་རང་ད་ལྟ་ཧྥ་རན་སི་དང་ཁེ་ན་ཌ་གཉིས་ཀྱི་མི་སེར་འཁྱེར་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་པ། ཡང་ཁོ་རང་གིས་ད་ལྟའི་གནམ་གྲུ་གི་གནས་ཚུལ་མང་པོ་ཅིག་གསང་བའི་ཐོག་ནས་རྒྱ་ནག་ལ་སྤྲད་ཀྱི་ཡོད་པའི་ནག་ཉེས་དང་འབྲེལ་བའི་ཐོག་ནས་ཁོ་རང་ཡང་དྲི་རྩད་དང་བཀག་ཉར་ཡང་བྱས་མྱོང་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ལྟའི་ཆ་ནས་ན་ཁོ་རང་མུ་མཐུད་ནས་ད་རྒྱ་ནག་གི་སོ་པ་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་ནས་ཞིབ་འཇུག་དང་ནི་དུ་དྲི་རྩད་བྱེད་བཞིན་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་ནག་གིས་ད་དམིགས་ཡུལ་ཆེན་པོ་ཟིན་པ་ཅིག་ལ་ཡ་ད་ལྟའི་གོ་ལའི་སྐོར་ཐིག་ལབ་དགོས་རེད། གང་ལྟར་ཨོར་བིཊ་ཐོག་ལ་ནི་དུ་སེ་ཊི་ལའིཊ་ད་ང་ཚོའི་མེ་ཤུགས་འཕུར་མདའ་གི་ལབ་དགོས་རེད། ད་གང་ལྟར་དེ་ནི་ཞིབ་འཇུག་པའི་རུ་ཁག་དེ་འདྲའི་བཞག་བྱས་ཤུགས་ཆེན་པོས་ལས་འགུལ་སྤེལ་གྱི་ཡོད་པ། ད་དེ་བྱེད་ཡོང་དུས་ད་ལྟ་བར་དུ་ཡིན་ན་ད་གོ་ལའི་གི་སྐོར་ཐིག་ནང་ལོགས་ཡ་ཨ་རི་གི་སེ་ཊི་ལའིཊ་དཔེ་མང་པོ་ཡོད་བསྡད་པ་རེད། ད་རྒྱ་ནག་གི་སེ་ཊི་ལའིཊ་གི་དེའི་གྲངས་ཚད་དེ་ཤུགས་ཆེ་རུ་འགྲོ་བྱས་གང་ལྟར་མ་འོངས་པ་ཨ་རི་ཡ་ཁ་གཏད་ཆེན་པོ་བཅག་ཡ་གི་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ཉེ་ཆར་དུ་ས་རྒྱ་ནག་གི་ནང་ལོགས་ཡ་དམིགས་བསལ་གྱི་ད་ལྟ་ཆང་ཆིང་གི་པང་ཤོའི་རྫོང་ཡ་ནི་དུ་རི་ཉིལ་བྱས་ཁང་པ་མང་པོ་མནན་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ང་ཚོས་ཞུས་པ་རེད། ད་ད་ལྟའི་ཆ་ནས་ས་ཆ་དེ་ལ་མི་51གི་ཚེ་སྲོག་ཤོར་ཡོད་པ་དང་མི་བཅུ་གྲངས་ད་དུང་ཡིན་ན་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དོན་རྐྱེན་དང་པོ་བྱུང་ཡ་དེ་སྤྱི་ཟླ་7པའི་ཚེས་17ཡ་བྱུང་བྱས་ནས་ད་ལྟ་བར་དུ་མུ་མཐུད་ནས་མི་བཙལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་མི་1000སྐོར་ཅིག་ནི་ཕ་ནས་སྲོག་སྐྱོབ་བྱས་བྱས་འདུག་བྱས་ཐུབ་ཡོད་པ་དང་། ད་ལྟའི་ཆ་ནས་མི་ཚང་1100ནས་གནས་སྤོས་བྱེད་དགོས་ཐུག་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་གཞུང་གིས་བསྐོ་བཞག་བྱས་པའི་བང་ལ་དེཤ་ལ་རྒྱ་གར་གྱི་གཞུང་ཚབ་པས་ཀྱི་ཁ་སང་དུ་ས་བང་ལ་དེཤ་གི་གནད་ཡོད་བློན་ཆེན་གཅིག་ཐུག་བྱས་ནི་བཀའ་མོལ་ནང་ལོགས་ཡ་ད་ལྟའི་རྒྱ་གར་ནས་བང་ལ་དེཤ་གི་སྲིད་བློན་རྒྱ་གར་ལ་ཐད་ལ་ང་ཚོས་སྒུག་ནས་བསྡད་ཡོད། གང་ལྟར་དེ་མགྱོགས་པོ་ཕེབས་ཐུབ་ཡས་ཀྱི་རེ་བ་རྒྱག་གི་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ད་བང་ལ་དེཤ་གི་སྲིད་བློན་ཊེ་ཁེ་རེ་ཧེམ་ཉེ་ཆར་དུ་ས་རྒྱ་ནག་ལ་འཚམས་གཟིགས་ཐད་ཀྱི་ཚུར་ཡོང་པའི་ཐོག་ནས་རྒྱ་གར་ལ་གནོན་ཤུགས་ འདྲ་མིན་སྣ་ཚོགས་ཀྱི་ཡང་སྐད་ཆ་བཤད་དང་གན་རྒྱ་བཞག་པའི་གནས་ཚུལ་དེ་འདྲ་གཅིག་བྱུང་བསྡད་པ་རེད། ཡིན་ནའི་ད་ད་ལྟའི་རྒྱ་གར་གྱི་ཡང་ཁོ་རང་མུ་མཐུད་ནས་ད་རྒྱ་ནག་ལ་ཕྱིན་པ་ནས་དེའི་རྗེས་ལ་རྒྱ་གར་ལ་ཡོང་ཡས་ཀྱི་འབད་བརྩོན་ལབ་དགོས་རེད། རེ་བ་ད་ལྟ་ཡིན་ན་བཅངས་བསྡད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག།